ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་1་གི་ཉིན་མོ་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱི་རྒྱལ་ས་ཝོར་སོ་རུ་དེ་སྔ་འཛམ་གླིང་དམག་ཆེན་གཉིས་པ་འགོ་ཚུགས་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཏེ། པོ་ལན་གྱི་མི་མང་ཚོས་རྒྱལ་ཁབ་དེའི་ལོ་རྒྱུས་ཀྱི་ཆ་ཤས་ཤིན་ཏུ་ཡིད་སྐྱོའི་གནས་ཚུལ་ཞིག་ལ་དྲན་གསོ་ཞུས་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པའི་དུས་དྲན་གྱི་མཛད་སྒོ་འདིའི་ནང་ལ་འཇར་མ་ནིའི་སྲིད་བློན་ལྕམ་ཨང་ཁེ་ལ་མར་ཀེལ་དང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་གཙོས་པའི་རྒྱལ་ཁབ་40་ལྷག་ཙམ་ཞིག་གི་དབུ་ཁྲིད་དང་སྐུ་ཚབ་མི་སྣ་ཁག་ཕེབས་ཞུགས་གནང་སྟེ། པོ་ལན་རྒྱལ་ཁབ་འདིའི་མི་མང་གི་སྙིང་སྟོབས་ལ་ཆེ་བསྟོད་དང་ལོ་རྒྱུས་ལ་དྲན་གསོ་ཞུས་ཡོད་པ་རེད། དེ་ཡང་དེ་སྔ་ཕྱི་ལོ་1939་ལོའི་ཕྱི་ཟླ་9་པའི་ཚེས་1་གི་ཉིན་མོ་འཇར་མ་ནིའི་ནཱ་ཛི་དཔུང་དམག་གིས་པོ་ལན་ཡུལ་འདིའི་ནང་ལ་དྲག་པོའི་བཙན་འཛུལ་བྱས་ཏེ། མི་མང་དམར་གསོད་དང་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བཏང་སྟེ། དམག་འཁྲུག་གི་དུས་རིང་འདི་ལ་པོ་ལན་གྱི་མི་སེར་ཇིའུ་མི་རིགས་ས་ཡ་3་གྱི་ནང་ནས་ཕལ་ཆེ་བ་གཙོས་པའི་པོ་ལན་གྱི་ཞི་བའི་མི་སེར་ས་ཡ་5་ལྷག་ཙམ་ཞིག་ཚེ་སྲོག་ཤོར་བའི་ལོ་རྒྱུས་ཀྱི་གོད་ཆག་ཚབས་ཆེན་ཞིག་བྱུང་ཡོད་པ་རེད། ཕྱི་ལོ་1939་ཕྱི་ཟླ་10་པའི་འགོ་སྟོད་དུ་དམག་འཁྲུག་འདིའི་ནང་ལ་པོ་ལན་ལ་ཕམ་ཉེས་ཆེན་པོ་བྱུང་བའི་རྗེས་ལ། ནཱ་ཛི་འཇར་མ་ནི་དང་ཨུ་རུ་སུས་གསང་བའི་གྲོས་མཐུན་ཞིག་བཞག་པའི་འོག་ལ། པོ་ལན་རྒྱལ་ཁབ་འདི་འཇར་མ་ནི་དང་ཨུ་རུ་སུའི་མངའ་ཁོངས་ཕྱོགས་གཉིས་སུ་ཁ་བྲལ་དབྱེ་འབྱེད་བྱས་ཡོད་པ་རེད། དེ་ནས་འཇར་མ་ནིའི་དཔུང་ཚོགས་ཀྱིས་པོ་ལན་དབང་འཛིན་བྱས་པའི་རྐྱེན་གྱིས་དབྱིན་ཇི་དང་ཧྥ་རན་སི་གཉིས་ཀྱིས་འཇར་མ་ནི་ལ་དམག་འཁྲུག་གསལ་བསྒྲགས་བྱས་ཏེ། ཕྱི་ལོ་1945་བར་དུ་ལོ་ངོ་6་གི་དུས་ཡུན་འཛམ་གླིང་དམག་ཆེན་གཉིས་པ་དེ་འགོ་འཛུགས་བྱས་ཡོད་པ་རེད། དེའི་བར་ན་འཛམ་གླིང་དམག་ཆེན་གཉིས་པ་འགོ་འཛུགས་བྱས་ཏེ་ལོ་ངོ་80་འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ནང་ལ། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་གསུང་བཤད་གནང་སྟེ་ལོ་རྒྱུས་ལ་དྲན་གསོ་ཞུས་པའི་སྐབས་དེར། འཇར་མ་ནི་ཡི་སྲིད་འཛིན་སྐུ་ཞབས་ཧྥ་རེང་ཝོལ་ཀར་སི་ཊེན་མ་ཡར་གྱིས་དམག་འཁྲུག་འདི་ནི་འཇར་མ་ནི་རྒྱལ་ཁབ་འདིའི་ཐོག་ལ་ཁྲིམས་ཉེས་ཚབས་ཆེན་ཞིག་ལ་ངོས་འཛིན་དང་འབྲེལ། ཕོ་ལན་རྒྱལ་ཁབ་དང་མི་མང་ལ་དགོངས་སེལ་ཞུས་གནང་ཡོད་པ་རེད། Sprawcy w mundurach SS. Als deutscher Gast སྲིད་འཛིན་ཧྥ་རེང་སི་ཊེན་མ་ཡར་གྱིས་བརྗོད་དོན། ངོས་རང་དེ་རིང་འཇར་མ་ནིའི་སྐུ་ཚབ་ཀྱི་ཚུལ་དུ་ཐང་ཆེན་འདིའི་སྟེང་དུ་ཁྱེད་རྣམས་ཀྱི་མདུན་དུ་ལངས་ཏེ། པོ་ལན་གྱི་མི་མང་གི་རང་དབང་གི་དོན་དུ་འཐབ་རྩོད་ལ་བསྔགས་བརྗོད་དང་། པོ་ལན་མི་མང་གི་དཀའ་སྡུག་གི་མྱོང་ཚོར་དེ་དག་ལ་མགོ་བོ་སྒུར་ནས། གདུང་སེམས་དྲག་པོས་གུས་བཀུར་ཞུ་བཞིན་དུ། ངས་འཇར་མ་ནི་རྒྱལ་ཁབ་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་བྱས་ཉེས་ཚབས་ཆེན་འདིའི་ཐོག་ལ་ཁྱེད་རྣམས་ལ་དགོངས་སེལ་ཞུ་གི་ཡོད། Zu unserer bleibenden Verantwortung. པོ་ལན་གྱི་སྲིད་འཛིན་སྐུ་ཞབས་ཨན་ཐི་རེ་དུ་ད་མཆོག་གིས་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་སྐབས། འཛམ་གླིང་གི་དབུ་ཁྲིད་མི་སྣ་ཚོ་ལ་འདས་པའི་ལོ་རྒྱུས་ལ་དྲན་གསོ་བྱེད་བཞིན་དུ། དེང་སྐབས་བཙན་དབང་གི་ས་མཚམས་བསྒྱུར་བཅོས་དང་། རྒྱལ་ཁམས་རྒྱ་སྐྱེད་རིང་ལུགས་ཀྱི་འགྱུར་འགྲོས་གསར་བ་དེ་དག་ལ་སྣང་མེད་མིག་བཙུམ་མ་གནང་བར་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཨན་ཐི་རེ་དུ་ད་མཆོག་གིས་གསུངས་གསལ། Zamykanie oczu to nie jest recepta na zachowanie pokoju. To jest ལོང་བ་མིག་བཙུམ་བྱ་རྒྱུ་འདི་ནི་ཞི་བདེ་རྒྱུན་འཛིན་བྱེད་རྒྱུའི་ཐབས་ལམ་ཞིག་མ་རེད། དེ་ནི་གཞན་གྱིས་བཙན་རྒོལ་བྱེད་རྒྱུར་མོས་མཐུན་བྱེད་པ་དང་། རང་གཤིས་བཙན་ཤེད་ཅན་གྱི་གང་ཟག་སྒེར་པ་དེ་དག་ལ་བློ་ཤེད་སྐྱེ་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་རེད། ཅེས་གསུངས་ཡོད་པ་རེད། ད་རེས་དམག་འཁྲུག་གི་ལོ་རྒྱུས་ཀྱི་དུས་དྲན་གྱི་ཉིན་མོ་འདི་ལ་པོ་ལན་གྱི་མི་མང་ཚོས་དམག་འཁྲུག་གི་དོན་རྐྱེན་འདི་ནི་མི་རབས་ནས་མི་རབས་བརྒྱུད་ནས་མ་བརྗེད་པར་ལོ་རྒྱུས་ཀྱི་བསླབ་བྱ་ཞིག་གི་ཚུལ་དུ་དྲན་གསོ་བྱེད་ཀྱི་ཡོད་པ་རེད། འཚོ་ཐབས་དྲུང་ཡིག་གི་ལས་ཀ་བྱེད་མཁན་ཨེ་ཝ་ལེ་ན་ཁེས་ཀྱིས་བརྗོད་དོན། To jest taki dzień, gdzie od dziecka ངོས་རང་ཕྲུ་གུ་བྱིས་པའི་དུས་ནས་9་པའི་ཚེས་1་གི་ཉིན་མོ་འདི་ནི་ང་ཚོའི་སེམས་ཀྱི་ནང་ལ་དྲན་མེད་དུ་དྲན་གསོ་བྱེད་ཀྱི་ཡོད། ང་ཚོའི་ཕ་མེས་མི་ཐོག་སྔ་མ་ཚོས་བརྒྱུད་པའི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་འདི་ནི་ལོ་ནས་ལོ་བསྟུད་ནས་ན་གཞོན་མི་རབས་ཚོ་ལ་དྲན་སྐུལ་དང་བརྒྱུད་སྤྲོད་བྱེད་ཀྱི་ཡོད། ཕོ་ལན་འདི་བཞིན་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་ཞིག་ཡིན་པ་དང་། 1945་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་མ་རྫོགས་ཀྱི་བར་དུ་འཇར་མ་ནིའི་དབང་འཛིན་འོག་ལ་གནས་ཡོད་པ་དང་། དེ་ནས་ཕྱི་ལོ་1989་འི་བར་དུ་ཨུ་རུ་སུ་སྤྱི་མཐུན་གྱི་དབང་སྒྱུར་མངའ་ཁོངས་སུ་གནས་ཏེ། མཐའ་མ་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཏུ་གྱུར་ཡོད་པ་རེད།